ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆར་ལ་ཕར་ར་ཤི་ཡ་དང་ཡུཀ་རེན་གྱི་དེ་འདྲའི་དམག་གི་དཀའ་ངལ་དེ་ག་འདྲ་ཞིག་ལ་འགྲོ་གི་ཡོད་རེད་ལབ་མཁན་དེ་སྐོར་ལ་ཨ་ནི་དེ་རིང་བརྙན་ཐུང་56་པ་གཅིག་གསན་ན་བསམ་སོང་རོ། དེ་བྱས་ད་དེ་རིང་འདི་ལ་ཁ་ལོ་བརྙན་ཐུང་56་ནང་ལ་ནི་དེ་འདྲའི་སྐད་ཆ་བཤད་ཡས་ཀྱི་གནད་དོན་འདྲ་བོ་ད་ནི་གལ་ཆེ་བོ་གཉིས་ཤིག་སྐོར་ལ་ཆགས་བསྡད་ཀྱི་འདུག་ཨ་ནི་ད་གནད་དོན་དང་པོ་ད་ནི་ད་ནམ་རྒྱུན་དུ་བརྙན་ཐུང་ཚང་མ་ནང་བཤད་བསྡད་མཁན་ད་ད་ལྟའི་ཆར་ལ་ཕར་གནས་ཚུལ་གསར་བ་དང་འགྱུར་བ་གསར་བ་ག་རེ་བྱུང་གི་རེད་ཟེར་བ། ད་ད་ལྟའི་ཆར་ལ་ནང་ད་མདང་དགོང་དང་དེ་རིང་གི་ནང་ལ་ནི་དེ་འདྲའི་གནས་ཚུལ་གསར་བ་དང་འགྱུར་བ་གསར་བ་ག་རེ་ཞིག་ཡོད་རེད་ལབ་མཁན་དེ་སྐོར་ལ་ཆགས་ཀྱི་རེད་བ། དེ་བྱས་ན་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཆགས་ཀྱི་རེད་ཟེར་ན་ད་ལྟ་དེ་ག་རེ་ཟེར་ད། ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དེ་ལ་བརྟེན་བྱས་ནི་ད་ལྟའི་ཆར་ལ་ཡང་ར་ཤི་ཡ་དང་འཇར་པན་གཉིས་བར་ལ་དེ་འདྲའི་དཀའ་ངལ་ཤུགས་ཆེ་བོ་ཞིག་སླེབས་ཆགས་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་འདྲའི་ར་ཤི་ཡ་དང་འཇར་པན་གཉིས་ལ་དེ་འདྲའི་དཀའ་ངལ་གྱི་ཤུགས་ཆེ་བོ་ག་རེ་ཞིག་སླེབས་ཀྱི་ཡོད་རེད། ཨ་ནི་དེ་སླེབས་པའི་རྒྱུ་མཚན་གཙོ་བོ་དེ་ཚོ་ག་པར་ཐུག་གི་རེད་ལབ་མཁན་དེ་སྐོར་ལ་ཨ་ནི་དེ་རིང་བརྙན་ཐུང་གི་གནད་དོན་གཉིས་པ་དེ་ཆགས་ཀྱི་རེད་བ། དེ་བྱས་ཨ་ནི་ད་དེ་རིང་འདི་ལ་ང་ཚོ་ཁ་ལོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ད་ལྟའི་ཆར་ལ་ཕར་དེ་འདྲའི་གནས་ཚུལ་གསར་བ་ཡིན་ན་ཨ་ནི་ད་འགྱུར་བ་གསར་བ་ག་རེ་ཞིག་འདུག་ལབ་མཁན་དེ་སྐོར་ལ་ཆགས་ཀྱི་རེད་བ། ད་ད་ལྟའི་ཆར་ལ་དང་པོ་ང་ཚོ་ག་རེ་གོ་ཚོད་ཡོད་རེད་ཟེར་ན་ད་ངས་མདང་དགོང་བརྙན་ཐུང་55་ནང་ལ་ག་རེ་ལབ་ཡིན་ལབ་ན་ད་ལྟ་དེ་གི་ད་ལྟ་ཡུཀ་རེན་ལྷོ་ལ་ཡོད་རྒྱུ་ཨ་ནི་གྲོང་ཁྱེར་མ་རི་ཡུ་པོལ་ལབ་མཁན་དེ་ད་ར་ཤི་ཡས་ག་ལ་གང་འཚམ་ཚང་མ་ཟ་ཚར་རྒྱུ་རེད་བ། ད་ལྟ་མ་རི་ཡུ་པོལ་ནང་ལོགས་ལ་དེ་རིང་ས་ཆ་གཅིག་ད་རུང་ཡང་ཡུཀ་རེན་གྱི་དམག་མི་ཟིན་བསྡད་རེད་ལབ་ཡིན་པ་རེད་བ། ཨ་ནི་དམིགས་བསལ་གྱི་ད་ད་ལྟ་འདི་གི་ས་ཆ་དེ་མིང་ལ་ད་ཨ་ཛོབ་སི་ཊིལ་པི་ལན་ལབ་མཁན་དེ་འདྲ་གི་བཟོ་གྲྭ་ཆེ་བོ་ཆགས་ཀྱི་རེད་བ། འོ་དེའི་ནང་ལ་ནི་དེ་རིང་ཡུཀ་རེན་གྱི་དམག་མི་2000་ཙམ་ད་ནི་མི་མང་མང་པོ་ཞིག་ད་ལྟ་ནང་ལོགས་ལྷག་བསྡད་ར་ནི་ད་ཕྱི་ལོགས་ནས་མི་འགྲོ་ཐུབ་མ་ཐུབ་ག་རེ་ད་འགྲོ་མ་ཐུབ་པ་ཡིན་ན་ར་ནི་ཕར་ད་ཕྱི་ལོགས་ལ་དེད་མ་ཐུབ་དེ་འདྲའི་དཀའ་ངལ་ཞིག་ད་ལྟའི་ཆ་ལ་བསྡད་རེད་ཟེར་མཁན་མདང་དགོང་ལབ་ཡིན་པ་རེད་བ། འོ་དེ་འདྲ་སོང་ཙང་ནི་དང་པོ་དེ་ལ་ད་ཁོང་ཚོ་གི་གནས་སྟངས་དེ་ག་འདྲ་ཞིག་འདུག་ལབ་མཁན་དེ་ཅིག་ང་ཚོ་གོ་ཚོད་ཡོད་རེད་བསམ་འདུག་རེད་བ། ད་ཁོང་ཚོ་གི་ད་ལྟའི་ཆར་གནས་སྟངས་དེ་དཔེ་ཛ་དྲག་པོ་ཞེ་པོ་ཅིག་ཆགས་བསྡད་རེད་ཕར་རེད་བ། ད་ག་ལབ་ཟེར་ན་ད་ད་ཁོ་ཚོ་མུ་མཐུད་ཕར་བཀག་བཞག་ན་ནི་ཕར་ལྟོགས་ཤི་ཐེབས་དང་དེ་འདྲའི་ཉེན་ཁ་ཞེ་པོ་ཅིག་ད་ལྟའི་ཆར་ཆགས་བསྡད་རེད་བ། འོ་དེ་འདྲ་སོང་ཙང་ནི་ད་ལྟའི་ཆར་ལ་ད་གང་ལྟར་ད་ལྟ་ཡུ་རོབ་ཀྱི་དེ་འདྲའི་ད་ཡུ་རོབ་སྤྱི་མཐུན་ཚོགས་པ་གི་དེ་འདྲའི་འགོ་ཁྲིད་གལ་ཆེ་ཤོས་དེ་ནི་ད་ལྟའི་ཆར་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་དེ་འདྲ་གི་ད་སྐད་ཆ་བཤད་ཡ་འདྲ་ཆགས་ཀྱི་འདུག་རེད་བ། ད་སྐད་ཆ་ག་རེ་བཤད་ཡ་རེད་ཟེར་ན་ར་ཤི་ཡའི་ངོས་ནས་ཡིན་གཅིག་མཁན་གཅིག་ཨ་ནི་དེའི་ནང་ལ་ལྷག་རྒྱུ་གི་མི་མང་ཚང་མ་ཨ་ནི་ཕྱི་ལོགས་ལ་བདེ་འཇགས་ངང་ནས་བཏང་དགོས་རེད་ཟེར་ནས་ཁོང་ཚོ་དེ་འདྲའི་བཀག་བཞག་དེ་རྩ་བ་ཉིད་འགྲིག་གི་ཡོད་མ་རེད་ཟེར་དེ་འདྲའི་ཅིག་སྐད་ཆ་བཤད་ཡ་ཆགས་ཀྱི་འདུག་རེད་བ། ད་ཡིན་ན་གནད་འགག་ཅིག་ག་རེ་ཆགས་རེད་ཟེར་ན་ད་ལྟ་འདི་ག་རེ་ཟེར། ད་ལྟ་འདི་གི་བཟོ་གྲྭ་ནང་ལྷག་བསྡད་རྒྱུ་ཡུཀ་རེན་དམག་མི་དེ་ཚོ་ཨ་ནི་མགོ་བཏགས་ལབ་མཁན་རྩ་བ་ཉིད་ནས་ཞུ་གི་མི་འདུག་ཨ། ཨ་ནི་ད་ར་ཤི་ཡའི་ངོས་ནས་ཆ་རྐྱེན་ག་རེ་བཏོན་གྱི་རེད་ཟེར་ཨ་ནི་ད་ཁྱེད་ཚོ་དེའི་ནང་ལ་བསྡད་མཁན་གྱི་ད་དམག་མི་དེ་ཚོ་ཚང་མ་གི་མགོ་བཏགས་ཞུས་པ་ཡིན་ན་ཨ་ནི་ང་ཚོ་ཕར་ལ་དེ་འདྲ་གི་ཁ་ལོ་ད་དེ་འདྲའི་སྐད་ཆ་བཤད་ཡིན་ན་རེད། ཡང་མིན་ན་ད་དེའི་ནང་ལྷག་རྒྱུ་གི་མི་མང་དང་ཨ་ནི་དམག་མི་ཚང་མ་གང་ལྟར་བདེ་འཇགས་ངང་ཕྱི་ལོགས་ལ་བཏང་དགོས་ཟེར་དེ་སྐད་ཆ་བཤད་ཡོད་རེད་བ། ད་ཡིན་ན་དེའི་གི་ད་མགོ་བཏགས་ག་རེ་ཟེར་ཞུ་ཡས་ཀྱི་ཆ་རྐྱེན་དེ་འདུག་དུས་ཨ་ནི་ད་ལྟ་དེའི་ནང་ལྷག་རྒྱུ་གི་ཡུཀ་རེན་དམག་མི་གི་རྩ་བ་ཉིད་ནས་ཁས་ལེན་གྱི་མི་འདུག་རེད་བ། ད་དཔེར་ན་ཆ་བཞག་ན་ཁ་སང་སྔོན་མ་དེའི་ནང་དམག་དཔོན་ཞིག་མར་བརྙན་ཐུང་ལ་འཐེན་ཡིན་པ། ཨ་ནི་ཁོས་སྐད་ཆ་བཤད་ཡིན་པ། ང་ཚོ་རྩ་བ་ཉིད་ནས་མགོ་བཏགས་ཞུས་མིན་ཟེར་བ། ཨ་ནི་ད་མདང་དགོང་ཐོག་ཡང་དེ་འདྲའི་དམག་མི་ཞིག་ཡིན་ན་རེད། ཨ་ནི་དམག་དཔོན་གཞན་པ་ཞིག་མར་འཐེན་ཡིན་ཟེར་བ། ཨ་ནི་ཁོ་མར་འཐེན་རྗེས་ཡང་ཁོས་སྐད་ཆ་ད་ག་རང་བཤད་ཡོད་རེད། ད་ང་ཚོ་གི་མགོ་བཏགས་ལབ་མཁན་རྩ་བ་ཉིད་ནས་ཞུ་གི་མ་རེད། ཨ་ནི་དམིགས་བསལ་གྱི་ཁ་ལོ་ད་ད་ར་ཤི་ཡའི་ངོས་ནས་ཁྱབ་བསྒྲགས་ག་རེ་བྱས་རེད་ཟེར་ན་ད་ཡུཀ་རེན་གྱི་ད་གྲོང་ཁྱེར་མ་རི་ཡུ་པོལ་ལབ་མཁན་དེ་ཚང་མ་ར་ཤི་ཡས་ཟ་ཚར་ཡིན་ཟེར་ཁྱབ་བསྒྲགས་བྱེད་ཀྱི་རེད་ཟེར་བ། ད་ཡིན་ན་ངའི་གནས་ཚུལ་གྱི་ད་རུང་ཡང་ད་གྲོང་ཁྱེར་མ་རི་ཡུ་པོལ་ནང་ནས་ང་ཚོ་དམག་མི་མང་པོ་ཞིག་ཕར་སྲུང་སྐྱོབ་བྱས་བསྡད་ཡོད་རེད་ཟེར་བ། འོ་དེ་འདྲ་སོང་ཙང་གང་ལྟར་ང་ཚོ་མ་ཤི་བར་དུ་ཨ་ནི་གྲོང་ཁྱེར་མ་རི་ཡུ་པོལ་ལབ་མཁན་དེ་ཚང་མ་ར་ཤི་ཡས་ཟ་ཤག་ལབ་ན་རྦད་རྫུན་མ་རྫུན་རྐྱང་རེད་ཟེར་ཁོ་དེ་སྐད་ཆ་བཤད་འདུག་བ། འོ་དེ་འདྲ་སོང་ཙང་ད་རྡོག་རྡོག་ཁོས་ག་རེ་ལབ་ཡོད་རེད་ཟེར་ན་ད་ང་ཚོ་རྩ་བ་ཉིད་ནས་མགོ་བཏགས་ཞུ་གི་མ་རེད། ཨ་ནི་མ་ཤི་བར་དུ་འཛིང་གི་རེད་ལབ་མཁན་དེ་འདྲའི་སྐད་ཆ་ཞིག་ཁོ་རང་གིས་ལབ་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་ད་གྲོང་ཁྱེར་མ་རི་ཡུ་པོལ་གྱི་གནས་སྟངས་ཡིན་ན་ད་དེ་འདྲ་ཅིག་ད་ལྟ་ཆགས་བསྡད་ཤག་རེད་བ། ད་ལྟ་ཕར་གླས་བཏང་ཡ་ར་བ་དང་ག་ད་ལྟ་འདི་གི་བཟོ་གྲྭ་ནང་ལྷག་རྒྱུ་གི་དམག་མི་དེ་ཚོ་མགོ་བཏགས་གང་ཡང་བྱེད་མི་འདུག་ཨ་ནི་ར་ཤི་ཡའི་ངོས་ནས་ད་ཁོ་ཚོ་ཕར་ཕྱི་ལོགས་ལ་བཏང་ཡ་དེ་འདྲའི་སྐད་ཆ་ད་ལྟ་གང་ཡང་ཡོང་གི་མི་འདུག་རེད་བ། ད་ང་ཚོ་ཡང་གལ་ཆེ་བ་ཞིག་ག་རེ་གོ་ཚོད་རེད་ཟེར་ན་ད་ད་ལྟ་མདང་དགོང་དུ་ཨ་ནི་དེ་འདྲ་ར་ཤི་ཡའི་དེ་འདྲའི་དམག་དཔོན་ད་འདི་རྒན་ཡོལ་ཞུ་རྒྱུ་ཡིན་ཟེར་བ། དེ་འདྲའི་དམག་དཔོན་རྒན་པོ་ཞིག་ད་གང་ལྟར་ཁོས་སྐད་ཆ་བཤད་ཡ་རེད་བ། ད་ཁོས་སྐད་ཆ་ག་རེ་བཤད་རེད་ཟེར་ཨ་ནི་ད་ད་ལྟའི་ཆ་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་འཆར་གཞི་ཡིན་ན་མིན་ན་དེ་ག་རེ་ལབ་ན་ཨ་ནི་ད་ཡུཀ་རེན་ཤར་དང་ཨ་ནི་ལྷོ་ཚང་མ་ཟ་ཡ་གི་ཐབས་ཤེས་བསྟེན་གྱི་རེད་ཟེར། ད་ལྟའི་ཆ་ལ་དེ་འདྲའི་ཁོས་སྐད་ཆ་དེ་བཤད་རེད་བ། ད་དེ་པུ་ཏིན་གྱི་འཆར་གཞི་གཙོ་བོ་རེད་ལབ་ཀྱི་རེད། ད་གལ་སྲིད་ངའི་གནས་ཚུལ་དེ་པུ་ཏིན་གྱི་འཆར་གཞི་གཙོ་བོ་ཡིན་པ་ན་ཨ་ནི་ད་དེ་དཀའ་ངལ་ཞེ་པོ་ཆགས་བསྡད་ལོ། ད་ཡུཀ་རེན་ལྷོ་ཚང་མ་ཟ་ཡ་དང་ཤར་ཚང་མ་ཟ་ཡ་ལབ་མཁན་དེ་འདྲ་ལས་སླ་བོ་ཞིག་ཡོད་མ་རེད་བ། ཨ་ནི་ད་ཕར་མི་ཤི་རྨས་ག་ཚོད་ཡོང་གི་རེད། ད་དམག་དེ་རྦད་དེ་ཡང་རྦད་དེ་དམག་གཞན་པ་ཅིག་ལ་འགྱུར་ཡས་ཀྱི་ངོ་བོ་གཞན་པ་ཅིག་ལ་འགྱུར་ཡས་ཀྱི་ཉེན་ཁ་ཞེ་པོ་ཡོད་ལ། ད་གལ་སྲིད་ངའི་གནས་ཚུལ་གྱི་ད་ལྟ་དམག་དཔོན་འདི་གིས་བཤད་པ་ནང་ལྟར་གྱི་ཨ་ནི་པུ་ཏིན་གྱི་དམིགས་ཡུལ་གཙོ་བོ་དེ་ཡུཀ་རེན་ཤར་ལྷོ་ཚང་མ་ཟ་ཡ་ཡིན་ན་ཨ་ནི་ད་དེ་དཀའ་ངལ་དེ་ཤུགས་ཆེ་རུ་འགྲོ་ཡས་དེ་ད་གནས་སྟངས་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་དམིགས་བསལ་གྱི་ད་ལྟའི་ཆ་ལ་ད་ལྟ་དེ་གི་ད་ཡུཀ་རེན་གྱི་གྲོང་ཁྱེར་མ་རི་ཡུ་པོལ་དེ་ར་ཤི་ཡའི་ངོས་ནས་ཚང་མ་ཟ་ཡ་ལབ་ཀྱི་ཡོད་དེ། ཡིན་ན་ཡང་ད་ལྟ་དེ་གི་དེའི་ནང་ལ་བསྡད་མཁན་གྱི་དམག་མི་དང་ཨ་ནི་ད་ལྟ་ཡུཀ་རེན་གཞུང་ཁོ་རང་ངོས་ནས་རྩ་བ་ཉིད་ནས་ཁས་ལེན་བྱེད་ཀྱི་ཡོད་མ་རེད། དེ་ཚང་མ་ཤོར་ཡོད་པ་དང་དེ་ད་གང་ལྟར་སྐད་ཆ་བཤད་བྱས་ཨ་ནི་དེ་ནི་དམག་མི་སླེབས་ཨ་ནི་གྲོང་ཁྱེར་མ་རི་ཡུ་པོལ་ཚང་མ་ར་ཤི་ཡ་ལ་སྤྲད་ཀྱི་དེ་འདྲ་ད་ སྐད་ཆ་ཞིག་རྩ་བ་ཡིན་ན་དེ་རྣམ་འགྱུར་ཞིག་རྩ་བ་ནས་བསྟན་གྱི་ཡོད་མ་རེད། ད་འདི་ག་རེ་ལབ་ན་གལ་སྲིད་གྲོང་ཁྱེར་མ་རི་ཡ་པུ་རྩ་བ་འདྲ་བོ་ཞིག་ཚང་མ་ར་ཤི་ཡས་ཟ་བ་ཡིན་ན་ཨ་ནི་དེ་ནི་ཐད་ཀར་གྱི་ད་ར་ཤི་ཡའི་དམག་མི་ཨ་ནི་ཡུཀ་རེན་གྱི་གྲོང་ཁྱེར་གཞན་པ་མང་པོ་ཞིག་ལ་ཕར་ལམ་སང་འགྲོ་ཐུབ་པའི་ད་ནི་ལམ་སང་ཕར་སླེབས་ཐུབ་པའི་གི་ད་ཁེ་བཟང་ཞེ་པོ་ཡོད་ལ་རེད་བ། འོ་དེ་འདྲ་སོང་ཙང་ད་ལྟའི་ཆ་ལ་གང་ལྟར་ད་གང་ཡོང་ཡོང་བཀག་ཡ་དང་གང་ཡོང་ཡོང་གི་ད་དེ་གང་ལྟར་ར་ཤི་ཡའི་ཕྱོགས་ལ་མ་ཤོར་ད་ལྟའི་ཆ་ལ་ཐབས་ཤེས་བྱེད་ཀྱི་རེད་བ། ད་སྤྱིར་བཏང་ར་ཤི་ཡའི་ངོས་ནས་ད་ནི་ཕར་གྲོང་ཁྱེར་མ་རི་ཡ་པུ་དེ་ཚང་མ་ཟ་ཡིན་ཟེར་ཨ་ནི་ཁོ་ཚོས་བརྙན་ཐུང་དེ་འདྲ་བསྟན་གྱི་ཡོད་རེད། ད་བརྙན་ཐུང་དཔེར་ན་ཆ་ན་ད་དེ་གི་ཁ་སང་ཉི་མ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་བཏང་རྒྱུ་གི་དེ་འདྲའི་ཆ་ཅན་ལབ་མཁན་དེ་ས་ཁུལ་དེ་ནི་ད་ཨ་ར་རིང་པོ་དེ་འདྲ་ཡོད་མི་ཞེད་སྣང་ཚ་བོ་དེ་འདྲ་ད་མི་བསད་ཐུབ་པའི་ལ་དེ་དཔེ་འཛེམ་འཛེམ་སྤུ་ཙམ་མི་རྒྱུ་དེ་འདྲ་དམག་དཔེ་དེ་འདྲ་འདུག་བ། ཨིན་ཇི་སྐད་ནས་ཤོད་ན་ཆ་ཅན་ཕའི་ཊར་ལབ་ཀྱི་རེད་བ། འོ་ཁོང་ཚོ་གི་མང་པོ་མ་བརྙན་ཐུང་དེ་འདྲ་བསྟན་གྱི་རེད། ད་ང་ཚོ་ཚང་མ་ཟ་ཚར་ཡིན། ང་ཚོ་རྦད་དེ་གྲོང་ཁྱེར་མ་རི་ཡ་པུ་ཚང་མ་ང་ཚོ་གི་ད་ལི་བྷི་རེ་ཊི་བྱས་ལབ་ཀྱི་རེད་བ། ད་ང་ཚོ་བོད་སྐད་ནས་བཤད་ན་བཅིངས་འགྲོལ་བཏང་ཡིན་ཟེར་ཁོ་དེ་འདྲ་སྐད་ཆ་བཤད་ཀྱི་རེད་བ། ད་ཡིན་ན་ད་ལྟ་ད་རུང་ཡང་ད་དེ་གི་ད་ལྟ་ཨ་ཛོབ་སི་ཊིལ་དེ་བཟོ་གྲྭ་དེ་ད་རུང་ཡང་ཕེ་ད་ལྷག་བསྡད་ར་འདི་ནང་ལ་དམག་མི་ཚང་མ་ད་རུང་ཡང་གོ་བརྡ་མ་ཤེས་བསྡད་རེད་བ། ད་དེ་ད་ལྟ་ང་ཚོ་གྲོང་ཁྱེར་མ་རི་ཡ་པུར་གྱི་དེ་འདྲའི་གནས་སྟངས་ཡིན་ན་ར་ད་ད་ལྟ་ད་ལ་ཕེ་འགྱུར་བ་ག་འདྲ་ཞིག་འདུག་ལབ་ནི་དེ་འདྲ་ཅིག་ཆགས་ཀྱི་རེད་བ། ཨ་ནི་ད་དེ་མཉམ་དུ་ད་སྤྱིར་བཏང་ད་ལྟ་ང་ཚོ་ཡི་ཡུཀ་རེན་ཤར་ལ་བལྟས་པ་ན་ད་རུང་ད་ཕེ་མུ་མཐུད་ཁོང་ཚོ་འཛིང་དེ་ར་ད་དེ་ར་ཤི་ཡ་དང་ནི་ཡུཀ་རེན་དམག་མི་རེད་བ། ད་ག་རེ་ཟེར་ན། ད་ཡུཀ་རེན་ཁ་སང་ར་ཤི་ཡའི་དམིགས་ཡུལ་གཙོ་བོ་དེ་ཨ་ནི་ཡུཀ་རེན་ཤར་ལ་རྒྱུག་ས་ཁུལ་གྲོང་པ་ཚང་མ་ཟ་ཡ་གི་ཐབས་ཤེས་ཅིག་ད་ལྟའི་ཆར་བྱེད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་ལྟ་ཚང་མ་ཟ་ཐུབ་རྒྱུ་དེ་འདྲ་གལ་ཡོད་མ་རེད། དེ་འདྲ་སོང་ཙང་ད་རུང་ཁོ་ཚོ་ཕེ་འཛིང་བསྡད་ཡ་ཅིག་གནས་སྟངས་ཅིག་ཆགས་ཀྱི་འདུག་རེད་བ། ཨ་ནི་ད་དེ་མཉམ་དུ་ང་ཚོ་གནད་འགག་ཅིག་ག་རེ་གོ་ཚུལ་ཡོད་རེད་ཟེར་ན་ད་དེ་གི་ད་ལྟ་མདང་དགོང་ཐོག་ཡིན་ན་ད་སྤྱིར་བཏང་ང་ད་དམག་འགོ་བཙུགས་ཡིན་ན་རེད། དམག་འགོ་མ་བཙུགས་སྔོན་ལ་ཨ་ནི་ཨ་རི་གི་ངོས་ནས་དེ་འདྲ་ཡུཀ་རེན་ལ་རོགས་པ་ཞེ་པོ་བྱེད་ཀྱི་རེད། མཚོན་ཆ་ཞེ་པོ་ཞིག་བཏང་གི་ཡོད་རེད། ད་ད་ལྟ་ང་ད་དམག་འགོ་བཙུགས་ཡིན་ན་ད་ལྟ་བར་དུ་མཚོན་ཆ་བཏང་རྒྱུ་གི་ད་འགྲོ་སོང་འགྲོ་ད་ཨ་ནི་བི་ལི་ཡན་3་ཙམ་ཞིག་བཏང་ཤེས་ཟེར་ད་ལྟ་སྐད་ཆ་བཤད་ཡོད་རེད། ཨ་རི་གིས་དེ་འདྲ་ཡུཀ་རེན་ལ་རོགས་པ་བྱས་རེད་བ། ད་ཡིན་ན་ད་ཨ་རི་ནང་ལ་ཡོད་རྒྱུ་གི་དེ་འདྲའི་དམག་གི་སྒང་ལ་དཔེ་མཁས་དབང་ཡིན་རྒྱུ་ཨ་ནི་སྔོན་མ་ཉམས་མྱོང་ཞེ་པོ་ཡོད་རྒྱུ་གི་མི་དེ་འདྲ་གི་ད་ཁོང་ཚོ་གིས་ད་ལྟ་ཨ་རི་གིས་རོགས་པ་བྱ་རྒྱུ་དེ་ད་རུང་ཡང་འགྲིག་གི་ཡོད་མ་རེད་ལབ། ད་དེ་དད་པ་ཁང་ཞིག་རྩ་བ་ཉིད་ནས་མ་རེད་ལབ། བི་ལི་ཡན་3་དེ་ག་རེ་ལབ་ན་ཨ་ནི་དཔེར་ན་ཆ་བཞག་ན་ཨ་རི་གི་ངོས་ནས་ཨབ་གྷ་ནི་སི་ཐན་ནང་ལོགས་ལ་ད་དམག་རྒྱག་ག་ཡིན་ན་ར་ཨ་ནི་ཨབ་གྷ་ནི་སི་ཐན་ལ་དེ་འདྲའི་ཨ་རི་གི་ད་ཅ་དངོས་དེ་འདྲ་སྲུང་སྐྱོབ་བྱས་ད་ཨ་ནི་ཨ་རི་གི་དམག་མི་སྲུང་སྐྱོབ་བྱས་ལ་བི་ལི་ཡན་10་20་དེ་འདྲ་སྐད་ཆ་བཤད་ཀྱི་ཡོད་རེད་ལབ་རེད་བ། འོ་དེ་འདྲ་སོང་ཙང་ད་ལྟའི་ཆ་ལ་ཡུཀ་རེན་ལ་བི་ལི་ཡན་3་བཏང་ཡ་དེ་གལ་ཆེན་པོ་མ་རེད་ལབ། དེ་དེ་འདྲ་དཔེ་དེ་ངས་གནས་ཚུལ་གྱི་རོགས་པ་ཞེ་པོ་བྱེད་ཀྱི་ཡོད་མ་རེད་ཟེར་ཁོས་དེ་འདྲ་སྐད་ཆ་བཤད་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ད་རྡོག་རྡོག་གང་ལྟར་ད་ལྟའི་ཆ་ལ་ཨ་རི་ཡུ་རོབ་ཁོང་ཚོ་གི་རོགས་པ་བྱེད་ཀྱི་ཡོད་ན་རོགས་པ་ད་རུང་ཡང་ཕར་ཡིད་ཚིམ་པ་ཅིག་བྱེད་ཐུབ་ཀྱི་མེད་པ་དེ་ག་ལ་གང་འཚམ་གསལ་བོ་ཅིག་ཆགས་བསྡད་འདུག་བ། ད་སྤྱིར་བཏང་ནས་ད་ལྟ་ཨ་རི་དང་དེ་ཚོ་ངོས་ནས་གང་ལྟར་ད་མཚོན་ཆ་དཔེ་ཞེ་དྲག་ཚོ་ཞེ་པོ་ད་ལྟའི་ཆ་ལ་བཏང་ཡ་འགོ་བཙུགས་ཀྱི་ཡོད་རེད། མཚོན་ཆ་དེ་ཚོ་ད་ཁ་སང་སྔོན་མ་དང་མ་ཡིན་པ་མཚོན་ཆ་ཏོག་ཙམ་ལོགས་ཀ་ཨ་ནི་ཕར་གཏོར་ཐུབ་མཁན་མཚོན་ཆ་ཅིག་མང་པོ་ད་ལྟའི་ཆ་ལ་བཏང་ཡ་དེ་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་དེ་འདྲ་གི་ད་ལྟ་ཨ་རི་ངོས་ནས་རོགས་པ་བྱེད་རྒྱུ་དེ་ལ་ཡང་དེ་འདྲ་གི་ད་གང་ལྟར་ཕར་ཡིད་ཚིམ་པ་ཞིག་དང་ནི་དཔེ་དེ་ཏག་ཏག་དཔེ་ཁ་སྐོང་ཐུབ་པ་ཞིག་བྱེད་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཨ་རི་ཁོ་རང་ནང་ལ་ཡོད་རྒྱུ་གི་དེ་འདྲ་ད་དམག་དཔོན་ཡིན་ན་རེད། ཨ་ནི་དེ་དམག་གི་སྒང་ལ་དཔེ་ཉམས་མྱོང་ཞེ་པོ་ཡོད་རྒྱུ་དེ་འདྲ་མི་དེ་འདྲ་ལབ་ཀྱི་འདུག་རེད་བ། ཨ་ནི་དེ་མཉམ་དུ་ད་ལྟ་དེ་ང་ཚོ་གལ་ཆེ་བོ་ཅིག་ག་རེ་ཆགས་འདུག་ལབ་ན་ད་ལྟ་དེ་གི་ད་ད་ཡུཀ་རེན་གྱི་གྲོང་ཁྱེར་མ་རི་ཡ་པུ་ནང་ལ་ཨ་ནི་ད་ར་ཤི་ཡའི་ངོས་ནས་མི་ཞེ་པོ་ཅིག་བསད་ཡོད་པའི་དེ་འདྲ་གི་ད་པར་ཅིག་ད་ལྟའི་ཆ་ལ་མཐོང་བསྡད་འདུག་རེད་བ། ད་སྤྱིར་བཏང་ཁ་སང་སྔོན་མ་ད་ཡུཀ་རེན་གྱི་གྲོང་ཁྱེར་ཡིན་ན་ར་དེ་འདྲ་ཡུཀ་རེན་གྱི་ས་ཁུལ་བུ་ཆ་ལབ་མཁན་དེ་ལ་ཨ་ནི་ར་ཤི་ཡས་དཔེ་དེ་ཡུཀ་རེན་གྱི་མི་མང་དཀྱུས་མ་མང་པོ་བསད་རྒྱུ་ཨ་ནི་དཔེ་རོ་དེ་ཚོ་ས་ཁྲ་ལམ་ཁ་ལ་ཆགས་རྒྱུ་ཞིག་ཁ་སང་ང་ཚོ་མཐོང་སོང་རེད་བ། འོ་དེ་འདྲ་བོ་ཅིག་ད་ལྟའི་ཆ་ལ་གྲོང་ཁྱེར་མ་རི་པུ་ནས་མཐོང་རེད་ལབ། ད་འདི་ག་རེ་མཐོང་སོང་ང་ཚོ་སེ་ཊ་ལའིཊ་ཡོད་བ། ཨ་ནི་སེ་ཊ་ལའིཊ་ནས་མར་གང་ལྟར་པར་བརྒྱབ་ཅིག་འོག་ལ་མཐོང་ལ་ད་ལྟ་གང་ལྟར་ང་ཚོ་བརྙན་ཐུང་ནང་བསྟན་གྱི་རེད་བ། འོག་ལ་ད་འདི་གི་རོ་མང་པོ་ཞིག་སྦས་བཞག་རྒྱུ་དེ་འདྲ་ཞིག་མཐོང་གི་ཡོད་རེད། ད་དེ་ད་ལྟའི་ཆ་ལ་ད་ལྟ་ཡུཀ་རེན་རེད། ཨ་རི་དང་ཡུ་རོབ་དེ་ཚོ་ད་ར་ཤི་ཡ་ལ་སྐྱོན་བརྗོད་ཞེ་པོ་ཆེ་ཆེ་གི་རེད། ད་རྡོག་རྡོག་ར་ཤི་ཡའི་ངོས་ནས་མི་དཔེ་དེ་ཚད་ལས་བརྒལ་བ་ཞིག་བསད་བཞག་ལབ་ཀྱི་རེད་བ། ད་སྤྱིར་བཏང་ཁ་སང་སྔོན་མ་ད་མ་རི་ཡ་པུལ་གྱི་དེ་འདྲ་གི་ད་ང་ཚོ་གི་ད་གྲོང་ཁྱེར་དེ་གི་ཨིན་ཇི་སྐད་བཤད་ན་མ་ཡར་ལབ་ཀྱི་རེད་བ། ད་ང་ཚོ་གི་འགོ་འཛིན་མཐོ་ཤོས་དེ་ག་རེ་ལབ་ཀྱི་རེད་ཟེར་ན་ད་དཔེ་དེ་ར་ཤི་ཡའི་ངོས་ནས་ཨ་ནི་དེ་འདྲ་ཡུཀ་རེན་གྱི་མི་མང་དཀྱུས་མ་ཁོ་རང་ཁྲི་གཉིས་ཙམ་བསད་བཞག་ལབ་ཀྱི་ཡོད་རེད་བ། ད་ཡིན་ན་དེའི་སྐབས་སུ་བསད་བཞག་ཙམ་ཞིག་མེད་དུ་དཔང་རྟགས་གང་ཡང་བསྟན་ཐུབ་ཀྱི་ཡོད་མ་རེད་བ། ཡིན་ན་ད་དེའི་ཆ་ལ་ད་ངའི་གནས་ཚུལ་གྱི་དེ་འདྲའི་སེ་ཊ་ལའིཊ་བརྒྱུད་བྱས་ཨ་ནི་དཔེ་ད་མི་མང་པོ་སྦས་རྒྱུ་དེ་འདྲ་ཞིག་ད་དེའི་ཆ་ལ་བསྟན་གྱི་རེད་བ། ད་ཡིན་ན་དེ་ད་སེ་ཊ་ལའིཊ་བསྟན་པ་ཙམ་ཞིག་མེད་དུ་ད་རུང་དཔེ་དེ་དཔེ་གཙང་མ་གཙང་རྐྱང་ཞིག་དེ་འདྲ་དེ་འདྲ་རེད་ཤག་ཟེར་འདི་གས་གསལ་བོ་ཆགས་ཀྱི་མི་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེའི་ཆ་ལ་གང་ལྟར་དེ་འདྲ་ཡི་གནས་ཚུལ་ཞིག་དང་ཡོང་བསྡད་འདུག་རེད་བ། ཨ་ནི་ད་དེ་མཉམ་དུ་ད་འདི་གི་ག་རེ་ཟ། གལ་ཆེ་བོ་ཅིག་ད་ད་འདི་ང་ཚོ་ད་དབྱིན་ཇི་གི་ད་ད་འདི་གི་ད་ལྟ་ང་ཚོ་གི་སྲིད་བློན་ལབ་དགོས་རེད་བ། ཨ་ནི་བོ་རི་སི་ཇོན་སན་ངོས་ནས་དེ་ཡང་ད་ལྟ་འདི་གི་ར་ཤི་ཡ་དང་ཡུཀ་རེན་གྱི་དམག་སྒང་ལ་ཁོས་སྐད་ཆ་ར་ཤི་བཤད་འདུག་རེད་བ། ད་དེ་སྤྱིར་བཏང་ད་ལྟའི་ཆར་ཁོ་རྒྱ་གར་ནང་ལ་ཡོད་རེད་བ། ཨ་ནི་བོ་རི་སི་ཇོན་སན་ངོས་ནས་སྐད་ཆ་ག་རེ་བཤད་རེད་ཟེར་ན་ད། ད་ལྟའི་ཆ་ལ་གང་ལྟར་ར་ཤི་ཡ་ལ་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་དེ་ག་ལ་གང་འཚམ་དངོས་གནས་ཚུལ་ད་ལྟ་ཆགས་ཀྱི་འདུག་ལོ། ད་དེ་དཔེ་གང་ལྟར་དཔེ་ར་ཤི་ཡ་ཤུགས་ཆེ་བོ་ཞེ་པོ་གཏོར་སྐྱོན་དང་ཤུགས་ཆེ་བོ་ད་བཙན་འཛུལ་ཞེ་པོ་ཆེ་བོ་སོང་ད་ནི་ར་ཤི་ཡ་ལ་རྒྱལ་ཁ་ཐོབ་པ་དེ་ད་ག་ལ་གང་འཚམ་དངོས་གནས་ཚུལ་ད་ཆགས་ཡོང་གི་འདུག་ལོ་རེད་བ། ད་ཡིན་ན་གང་ལྟར་ད་ལྟའི་ཆ་ལ་ད་འདི་གི་དབྱིན་ཇི་གི་ངོས་ནས་དེ་འདྲའི་ཡུཀ་རེན་ལ་དེ་འདྲའི་མཚོན་ཆ་བཏང་ང་དང་རོགས་པ་བྱེད་ལབ་ནི་དེ་ཚོ་དཔེ་དེ་ མུ་མཐུད་བྱེད་ཀྱི་ཡོད་པ་དེ་ཁོ་གསལ་པོ་གསལ་རྐྱང་རེད་ཤག་རེད་བ། ཨ་ནི་ད་དུང་བོ་རིས་ཇོན་སན་ངོས་ནས་ཕར་ཁོའི་ཚོད་དཔག་ག་རེ་རྒྱག་རེད་ཟེར་ན། ད་ལྟ་ཡུཀ་རེན་དང་ར་ཤི་ཡའི་དམག་དེ་ཨ་ནི་ད་ལྟ་ཟླ་བ་གཅིག་གཉིས་ནང་མཇུག་སྒྲིལ་ཡ་དེ་གང་ཡང་མ་རེད་ལབ་རེད། ཕལ་ཆེར་རྦད་དེ་2023ཙམ་བར་དུ་ལྷག་ས་རེད་ལབ་རེད། ད་ལྟ་ཁོ་ནི་དམག་དེ་རྦད་དེ་ལམ་སང་མཇུག་སྒྲིལ་དང་ལམ་སང་རྦད་རྫོགས་འགྲོ་ཡ་ཕལ་ཆེར་ཡོང་ས་མ་རེད་ཟེར་ཁོ་དེ་འདྲ་ཚོད་དཔག་རྒྱག་གི་རེད་བ། ཨ་ནི་དེ་རྒྱབ་ཏུ་ད་ལྟ་དེ་གི་དབྱིན་ཇི་གི་ངོས་ནས་ཨ་ནི་འགོ་ནས་ད་ལྟ་དེ་གི་ཡུཀ་རེན་གྱི་རྒྱལ་ས་ཀིབ་ནང་ལ་དེ་འདྲ་གི་གཞུང་ཚབ་ཁང་ཞིག་སྒོ་ཕྱེ་གི་ཡིན་ཟེར་ད་ལྟའི་ཆ་ལ་སྐད་ཆ་ཅིག་ཡོང་བསྡད་འདུག་རེད་བ། ད་དེ་རྡོག་རྡོག་ཁ་སང་སྔོན་མ་ད་ལྟ་དེ་གི་ག་ལབ་རེད། ད་ང་ཚོ་གཞུང་ཚབ་ཁང་དང་མི་མང་པོ་ཞིག་ཕར་ད་སོ་སོ་ལུང་པ་ལ་བྲོས་འགྲོ་རེད་བ། ཨ་ནི་དམག་ལ་དེ་གཡོལ་བའི་ཆེད་དུ་རེད་བ། འོ་དེ་འདྲ་སོང་ད་ལྟའི་ཆ་ལ་འགོ་ནས་སྒོ་ཕྱེ་གི་ཡིན་ལབ་མཁན་དེ་འདྲའི་སྐད་ཆ་ཅིག་ཡོང་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟ་བར་དུ་ཕའི་གནས་ཚུལ་གྱི་འབྱུང་ཁུངས་ར་གནས་ཚུལ་གྱི་འཕོ་འགྱུར་དེ་འདྲ་ཅིག་ཆགས་བསྡད་འདུག་རེད་བ། ད་ཡིན་ན་གང་ལྟར་ད་ལྟའི་ཆ་ལ་སྤྱིར་བཏང་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ད་ཞེ་པོ་ཐོབ་སོང་། ཨ་ནི་ཞེ་པོ་རྒྱལ་ཁ་ལེན། ཨ་ནི་ད་མ་རི་ཡུ་པོལ་ཚང་མ་ཐོབ་སོང་ལབ་མཁན་དེ་ཁོ་རང་ངོས་ནས་ལབ་ཡ་ལབ་ཀྱི་ཡོད་རེད་དེ། ཡིན་ན་ད་རུང་ཡང་ད་ལྟ་འཛམ་གླིང་རྒྱལ་སྤྱིའི་ངོས་ནས་དེ་གཙང་མ་གཙང་རྐྱང་ཅིག་ཕའི་ཁས་ལེན་བྱེད་ཐུབ་ཡ་ཅིག་ཡོད་མ་རེད། ཨ་ནི་དེ་མཉམ་དུ་ད་ལྟ་དེ་གི་ཨ་རི་གི་སྲིད་འཛིན་བྷའི་ཌེན་ངོས་ནས་ད་རྩ་བ་ཉིད་ནས་དེ་ངོས་ལེན་དགོས་ར་བྱེད་ཀྱི་ཡོད་མ་རེད། ད་ང་ཚོ་ལ་དཔང་རྟགས་ཡིན་ན་རེད། ད་ཕའི་ཁུངས་བཙན་པོ་ཅིག་གང་ཡང་རག་མ་སོང་ལ། ཁུངས་བཙན་པོ་ད་ཕའི་དངོས་གནས་ཚུལ་ར་ཤི་ཡའི་ངོས་ནས་གྲོང་ཁྱེར་མ་རི་ཡུ་པོལ་ཚང་མ་ཟ་རྒྱུ་ཅིག་གང་ཡང་ཐོབ་མ་སོང་ལབ་ཀྱི་རེད་བ། འོ་དེ་འདྲ་སོང་ཙང་ད་ང་ཚོ་གནས་ཚུལ་གྱི་འཕོ་འགྱུར་དང་ཁྱོན་ཡོངས་ནས་ལྟ་བ་ཡིན་ན། ཨ་ནི་པུ་ཏིན་དེ་འདྲ་གི་ཁྱབ་བསྒྲགས་བྱེད་མཁན་ལ་ཁོ་ལ་རྒྱུ་མཚན་དེ་ཚོ་མང་པོ་ཡོད་སྲིད་ཀྱི་རེད། ད་ལྟ་ངས་ད་འོང་བརྙན་ཐུང་ལ་བཤད་ཡིན་པ། ཁོ་ཁྱབ་བསྒྲགས་བྱེད་མཁན་གནད་འགག་དེ་ཚོ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་གང་ལྟར་ད་ལྟ་བར་དུ་ད་གང་ལྟར་དེའི་གནས་སྟངས་དེ་ག་རེ་འདུག་ཟེར། ཨ་ནི་ད་ལྟ་གྲོང་ཁྱེར་མ་རི་ཡུ་པོལ་ནི་ད་ལྟ་ད་རུང་ཡང་ད་ཏོག་ཙམ་དཀའ་ངལ་ཤུགས་ཆེ་བོ་ཞིག་ལ་བསྡད་ཤག་ཨ་ནི་དེ་ཡི་ས་ཁུལ་དེ་ནང་ལ་ད་བཟོ་གྲྭ་ནང་ལ་བསྡད་རྒྱུ་གི་དམག་མི་དང་མི་མང་ཚང་མ་ད་ལྟ་ད་ག་རང་ལྷག་བསྡད་ཤག་རེད་བ། ཨ་ནི་ད་ལྟ་སང་ཉིན་གནངས་ཉིན་ད་ཁོ་ཚོ་ཕར་ཚུར་གྲོས་མོལ་བྱས་ནས་ག་འདྲ་ཟེར་གྱི་འདུག་ཨ་ནི་མགོ་བཏགས་ཞུ་གི་འདུག་ཞུ་གི་མི་འདུག་ཨ་ནི་མ་ཞུ་བ་ན་ད་ད་ཡུཀ་རེན་ངོས་ནས་ག་རེ་ག་རེ་བྱེད་ཀྱི་འདུག་ལབ་ཡ་དེ་ང་ཚོ་ད་ལྟ་ཡ་ཆེ་རེད་བ། འོ་དེའི་མཉམ་དུ་ད་ང་དྲི་བ་གལ་དང་པོ་དང་ང་ལ་དྲི་བ་གལ་ཆེ་བོ་ཞིག་ག་རེ་ལབ་སོང་ན། ཨ་ནི་ད་ལྟ་དེ་གི་གྲོང་ཁྱེར་མ་རི་ཡུ་པོལ་ད་ལྟ་མ་རི་ཡུ་པོལ་གྱི་བཟོ་གྲྭ་ནང་ལྷག་བསྡད་རྒྱུ་དམག་མི་དེ་ཚོ་ལ་ཨ་ནི་ཡུཀ་རེན་གཞུང་གི་ངོས་ནས་རི་ཨིན་ཕོར་སི་མེན་ཊི་བཏང་གི་མི་འདུག་ལབ་མཁན་དེ་འདྲ་སྐད་ཆ་ཞིག་དྲིས་སོང་རེད་བ། ད་རི་ཨིན་ཕོར་སི་མེན་ཊི་ལ་ག་རེ་ཟེར་ན། ད་དེ་ལ་ཡང་མཚོན་ཆ་བཏང་ཡ། ཨ་ནི་དམག་མི་མང་པོ་ཞིག་རོགས་པ་བཏང་གི་མི་འདུག་ལབ་མཁན་དེ་འདྲ་སྐད་ཆ་ཞིག་དང་པོ་ང་ལ་དྲི་བ་དྲིས་ཤག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་བར་དུ་ཡུཀ་རེན་གྱི་ངོས་ནས་དེ་འདྲ་བཏང་ཤག་ལབ་མཁན་ཞིག་གང་ཡང་གོ་ཡ་མི་འདུག་རེད་བ། ད་འདི་གི་ད་དམག་མི་ཡིན་ན་རེད། དེ་འདྲ་གི་མཚོན་ཆ་མང་པོ་ཞིག་ཁོ་ཚོ་བཀྱག་པའི་ཞིག་འདུག་རེད་བ། ད་སྤྱིར་བཏང་ད་ལྟའི་ཆ་ལ་པུ་ཏིན་ངོས་ནས་ག་ལབ་རེད་ཟེར་ན། དེ་གི་ས་ཁུལ་དེ་རྦད་དེ་བཀག་ཟེར། དེའི་ནང་ལ་ཕྱི་ལོགས་ནས་ཡར་འགྲོ་མ་ཆོག་ནང་ལོགས་མར་འཐེན་མ་ཆོག་པའི་གནམ་གྲུ་ཡང་འཕུར་མ་ཆོག་དེ་འདྲ་ཟེར་ཟེར་གི་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ར་ཤི་ཡས་བཀག་ཡོད་ད་གསལ་པོ་རེད་དེ། ཡིན་ན་ཡང་ཡུཀ་རེན་ངོས་ནས་བཏང་སྲིད་རེད་བསམ་འདུག་རོགས་པ་བྱེད་རེད་བ། ད་ཡིན་ན་རོགས་པ་བྱེད་འདི་བཏང་བཏང་ཚང་མ་གསར་འགྱུར་ནང་བསྟན་མཁན་དེ་ཁྱད་པར་གང་ཡང་ཡོད་ཀྱི་མ་རེད་བསམ་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་བར་དུ་གང་ཡང་ཅིག་མཐོང་མ་སོང་རེད་བ། དེ་གཅིག་རེད་བ། ཨ་ནི་ད་དེ་མཉམ་དུ་གང་ལྟར་ད་ད་ལྟའི་ཆ་ལ་ཕའི་འཛིང་བསྡད་ར། ཨ་ནི་ད་ལྟ་གྲོང་ཁྱེར་མ་རི་ཡུ་པོལ་གནས་སྟངས་དེ་གཅིག་རེད། ཨ་ནི་ད་ལྟ་ཤར་ཡུཀ་རེན་ལ་ཨ་ནི་མུ་མཐུད་འཛིང་བསྡད་ཤག་རེད་བ། དེ་མ་གཏོགས་ད་ལྟ་ཤར་ཡུཀ་རེན་གྱི་ས་ཁུལ་ཌོན་བྷ་སི་ཚང་མ་ར་ཤི་ཡའི་ངོས་ནས་ཟ་རྒྱུ་དང་། ཨ་ནི་ར་ཤི་ཡ་ལ་ཕར་ཤོར་རྒྱུ་དེ་འདྲ་ད་ལྟ་གང་ཡང་གོ་ཡ་མི་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་བརྙན་ཐུང་གི་གནད་དོན་དང་པོ་རུ་དེ་འདྲ་ཅིག་ཆགས་ཀྱི་འདུག་རེད་བ། ཨ་ནི་ད་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཆགས་ཀྱི་རེད་ཟེར། ཨ་ནི་ད་ལྟ་འདི་རེད་ད། ད་ལྟ་ཡུཀ་རེན་དང་ར་ཤི་ཡའི་དམག་དེ་ལ་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་འཇར་པན་དང་ད་ལྟ་འདི་གི་ད་ར་ཤི་ཡ་གཉིས་བར་ལ་ཡང་དཀའ་ངལ་ཞིག་ཡོང་གི་ཡོད་རེད་བ། ད་འདི་ག་རེ་རེད་ཟེར་ན། ད་སྤྱིར་བཏང་འཇར་པན་དང་ར་ཤི་ཡ་གཉིས་བར་ལ་གླིང་ཕྲན་བཞི་ཙམ་ཅིག་རྙོག་དྲ་ཡོད་རེད། གླིང་ཕྲན་ལབ་ན་ང་ཚོ་ཨའི་ལན་ལབ་དགོས་རེད་བ། མཚོ་ནང་ལ་ཡོད་རྒྱུ་གི་ད། དེ་གླིང་ཕྲན་ལ་ཀུ་རིན་ཨའི་ལན་ལབ་རེད། ཀུ་རིལ་གླིང་ཕྲན་རེད་བ། ད་དེའི་གླིང་ཕྲན་དུ་སྤྱིར་བཏང་འཇར་པན་རེད་ལབ་ཀྱི་རེད་བ། ཡིན་ན་དམག་ཆེན་གཉིས་པ་གི་རྗེས་ལ་ཨ་ནི་ར་ཤི་ཡའི་ངོས་ནས་ཟ་རེད་ལབ། ད་ར་ཤི་ཡ་ལབ་ན་ཨུ་རུ་སུའི་ངོས་ནས་ཟ་རེད་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་དེ་འཇར་པན་གྱིས་རྩ་བ་ཉིད་ནས་ཁས་ལེན་བྱེད་ཀྱི་ཡོད་མ་རེད། དེ་གླིང་ཕྲན་དེ་ཚོ་ང་ཚོ་འཇར་པན་གྱི་མ་གཏོགས་ར་ཤི་ཡའི་མ་རེད་ལབ་ཀྱི་རེད་བ། ད་ཡིན་ནའི་ད་ལྟའི་ཆ་ལ་དེ་ར་ཤི་ཡའི་འོག་ལ་བསྡད་ཀྱི་རེད་བ། ད་སྤྱིར་བཏང་དེ་དང་ལོ་རྒྱུས་མང་པོ་ཡོད་རེད། དེ་ཡིན་ན་ད་དེང་འདི་ལ་ཚང་མ་བཤད་ཐུབ་མ་རེད་བ། ད་སྤྱིར་བཏང་ད་ལྟ་ར་ཤི་ཡ་དང་འཇར་པན་གཉིས་དེ་གི་སྐོར་ལ་ཁོ་ཚོ་གྲོས་མོལ་བྱེད་ཀྱི་ཡོད་རེད། ད་དེ་དཀའ་ངལ་དེ་ག་འདྲ་སེལ་དགོས་འདུག་ཟེར་གླིང་ཕྲན་རྙོག་དྲ་ཡོད་རྒྱུ་དེ་རེད་བ། ད་དེ་གྲོས་མོལ་དེ་བྱེད་དང་བྱེད་བཞིན་པ་ཆགས་ཀྱི་རེད་བ། ད་ཡིན་ན་ད་ལྟའི་ཆ་ལ་ཁོ་ཚོ་དེ་གྲོས་མོལ་བྱེད་ཀྱི་མིན་པའི་མཚམས་བཞག་གི་ཡིན་ལབ་རེད་བ། ད་དེ་རྒྱུ་མཚན་གཙོ་བོ་ག་པར་ཆགས་རེད་ཟེར། ཨ་ནི་ཁ་སང་ཉི་མ་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་རྒྱག་པ་ལ་བརྟེན་བྱས་ཨ་ནི་ཨ་རི་དང་ཡུ་རོབ་ཚོས་དཔལ་འབྱོར་ཉེས་པ་ཞེ་པོ་བཏང་རེད་བ། ཨ་ནི་དེ་མཉམ་དུ་ཨ་རི་དང་དེ་ཚོ་ལ་ཡུ་རོབ་དེ་ཚོ་ལ་རོགས་པ་བྱེད་མཁན་ཡིན་ན་མིན་ན་ཅིག་ཨེ་ཤི་ཡའི་ནང་ནས་ད་འཇར་པན་འདྲ་བོ་དང་སིང་ག་པུར་དེ་ཚོ་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲ་གི་དཔལ་འབྱོར་ཉེས་པ་བཏང་ང་ཅིག་ལ་བརྟེན་བྱས་ཨ་ནི་ད་ལྟ་ར་ཤི་ཡའི་ངོས་ནས་ད་དེ་གི་གྲོས་མོལ་རྩ་བ་ནས་འབྲེལ་བ་ཁོ་ན་མེད་དེ་མཚམས་བཞག་གི་ཡིན་ལབ། ད་བཞག་གྲོས་མོལ་བྱེད་ཀྱི་མིན་ལབ། དེ་མཉམ་དུ་ཨ་ནི་ད་ལྟ་ང་ཚོ་གི་གླིང་ཕྲན་དེ་ཚོ་ཚང་མ་ང་ཚོ་ར་ཤི་ཡའི་མེད་འདུག་ཁྱེད་ཚོ་འཇར་པན་ལ་འབྲེལ་བ་ཁོ་ན་ཡོད་མ་རེད་ཟེར་ད་ལྟའི་ཆ་ལ་ཅིག་སྐད་ཆ་ཅིག་ལབ་བསྡད་འདུག་རེད་བ། ད་དཔེར་ན་ཆ་བཞག་ན་ཁ་སང་ཉི་མ་ར་ཤི་ཡའི་ངོས་ནས་དེ་འདྲའི་རྒྱལ་ཁབ་ཁ་ཤས་ཤིག་ཁོ་ཚོ་ཕར་མིང་བཏོན་ཡོད་རེད། དེ་རྒྱལ་ཁབ་དེ་ཚོ་ང་ཚོ་ར་ཤི་ཡའི་ངོས་ནས་གྲོགས་པོ་མིན། ཨིན་ཇི་སྐད་ནས་མ་སོང་ན་unfriend of Russia་ལབ་རེད་བ། ད་དེའི་ནང་ལ་དཔེར་ན་ཨ་རི་ཡུ་རོབ་ཚང་མ་ཚུད་ཡ་ཡིན་པ་རེད། ཨ་ནི་ཨེ་ཤི་ཡའི་ནང་ཚང་སིང་ག་པུར་དང་དེ་འཇར་པན་ཚོ་ཚང་མ་ཚུད་ཡོད་རེད། ད་ད་དེ་སའུཐ་ཀོ་རི་ཡ་ཐ་མ་སོང་རེད་བ། ད་གང་ལྟར་འཇར་པན་དང་སིང་ག་པུར་ཚང་མ་ཚུད་ཡོད་རེད། ག་རེ་ཟེར་ན་ཁོང་ཚོ་གིས་ཨ་རི་དང་ཡུ་རོབ་མཉམ་དུ་ཏག་ཏག་འགྲོ་བྱས་ཕར་དཔལ་འབྱོར་ཉེས་པ་བཏང་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ཨ་ནི་འཇར་པན་དེ་ཁོང་ཚོ་གི་གྲོགས་པོ་མེད་མགྱོགས་ཀྱི་མིང་ནང་བཙུགས་བཞག་བླུགས་བཞག་རེད་བ། འོ་དེ་འདྲ་སོང་ཙང་དེ་འདྲ་གི་གནས་སྟངས་ཅིག་ལ་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་ཁོང་ཚོ་ཡང་གྲོས་མོལ་བྱེད་ཀྱི་མིན་ལབ་མཁན་དེ་འདྲའི་སྐད་ཆ་ཅིག་ཡོང་དུས། ཨ་ནི་དེ་མཉམ་དུ་ད་ད་ལྟའི་ཆ་ལ་འཇར་པན་ཡང་དེ་སི་ད་ཕའི་གྲ་སྒྲིག་བྱེད་མཁན་ན་ར་ནི་ད་གང་ལྟར་འགྱུར་བ་མང་པོ་ཞིག་བཏང་མཁན་ཅིག་ད་ལྟའི་ཆར་ཆགས་བསྡད་ཀྱི་ཡོད། སྤྱིར་བཏང་ རྙོག་དྲ་དེ་སྔོན་མ་རང་ནས་ད་དམག་ཆེན་གཉིས་པ་གི་རྗེས་ནས་རྙོག་དྲ་དེ་ཡོད་རེད། ཨ་ནི་དེ་མཉམ་དུ་ཁོ་ཚོ་གྲོས་མོལ་མང་པོ་བྱེད་ཀྱི་རེད་བ། ད་ཡིན་ན་ད་ལྟའི་ཆ་ལ་དེ་གི་རྙོག་དྲ་དེ་ཆེ་རུ་འགྲོ་ཡ་དང་ཨ་ནི་བསམ་བློ་དེ་ལ་མང་རུ་བཏང་མཁན་ཆགས་ཀྱི་རེད། དེ་ག་རེ་ཟེར་ན་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་རྒྱག་པ་ལ་བརྟེན་བྱས་ཨ་ནི་སྤྱིར་བཏང་འཛམ་གླིང་ཁྱོན་ཡོངས་ཁོ་རང་ནང་ལ་དེ་འདྲ་གི་ད་ཆབ་སྲིད་ཀྱི་འཕོ་འགྱུར་ཨ་ནི་ཆབ་སྲིད་སྒང་ལ་ལྟ་སྟངས་དེ་འགྱུར་བ་མང་པོ་ཞིག་འགྲོ་བསྡད་ཀྱི་རེད་བ། ཨ་ནི་དེ་མཉམ་དུ་དམིགས་བསལ་གལ་ཆེ་ཤོས་ར་ཤི་ཡ་དང་མཉམ་དུ་དཀའ་ངལ་ཡོད་རྒྱུ་གི་རྒྱལ་ཁབ་མང་པོ་དེ་ཚོ་ཨ་ནི་ཁོ་རང་བཞིན་གྱི་བསམ་བློ་བཏང་གི་ཉེན་ཁ་ཆགས་ཀྱི་རེད། དེ་འདྲ་སོང་ཙང་ཨ་ནི་འཇར་པན་ཡང་ད་ལྟའི་ཆ་ལ་དེ་འདྲ་གི་བསམ་བློ་བཏང་མཁན་ཅིག་ཕལ་ཆེར་ཆགས་མེད་ན་བསམ་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་འཇར་པན་དང་ར་ཤི་ཡ་གཉིས་བར་ལ་དེ་འདྲའི་དཀའ་ངལ་ཅིག་ཡོང་བསྡད་འདུག་རེད་བ། ལགས་སོ། ཨ་ནི་ངས་དེ་རིང་འདི་ལ་མཚམས་བཞག་ཡང་འདུག་སེ་རིང་དྲགས་ཡོད་འདུག་ཨ་ནི་ད་ཡང་སང་ཉིན་གནངས་ཉིན་དེ་ཚོ་གནས་ཚུལ་གསར་པ་དང་ཨ་ནི་འཕོ་འགྱུར་གསར་པ་ག་རེ་ཡོང་མིན་ལ་བལྟས་བྱས་ཨ་ནི་ངས་བརྙན་ཐུང་བཟོ་ཡ་ཡིན། ཨ་ནི་ཚང་མས་གཟིགས་རོགས་གྱིས། ལགས་སོ། ཐུགས་རྗེ་གནང་།